ཧ་ལོ། ལྷན་རྒྱས་ཚང་མ་ངེད་ཀྱི་ཡུ་ཊུབ་ལ་གཟིགས་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་སྐད་ཆ་མ་བཤད་རྒྱུན་རིང་པོ་འདྲ་པོ་རེད། ད་དེ་རིང་ནི་ཉི་མ་སྐད་ཆ་ཐུང་ཐུང་ཞིག་བཤད་གི་ཡིན། ང་མདོར་བསྡུས་མདོར་བསྡུས་བྱས་ནས་བསྡུས་ནས་མི་ཤེས་རྒྱས་པ་བཤད་ཐུབ་མ་ར། ཨ་ནི་དེ་བྱས་དེ་སྐོར་ལ་ཨ་ནི་ད་ག་རེ་ཟེར་ན། ད་དེ་ཚོ་འགྲོ་བཞིན་པའི་གསར་འགྱུར་ཁ་ཤས་གལ་ཆེན་པོ་འདྲ་བ། ད་ཨ་རི་དང་ཨ་རི་གི་ད་ཁ་རི་བྷེ་ལ་ནི་ད་ཨ་རི་གི་ཐག་ཉེ་པོ་ཡོད་ས་གི་རྒྱལ་ཁབ་ཝེ་ནེ་ཛུ་ཝེ་ལ་ལ་ཡ་དེ་འདུག་བ། ད་དེ་གི་སྲིད་འཛིན་དེ་ལ་ད་ཨ་རི་གི་སྲིད་འཛིན་གི་ཨ་ནི་ཁྱོད་རང་ལུང་པ་བཞག་ནས་འགྲོ་ཤོག་ལབ་ནས་བཀའ་གཏོང་ཡ་ལ་སོགས་པ་དང་། ཨ་ནི་མ་གཞི་ཁོ་རང་ཚོ་ཐོན་མ་ཉིན་ད་དེ་འདྲའི་ཨ་རི་ནང་ལ་ཚོང་ནས་ད་ཁ་སང་སྔོན་མ་ནས་རེད། གྲུ་གཟིངས་མང་པོ་ཅིག་གཏོར་ནས་གྲུ་གཟིངས་ཆུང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 ་ལ་ཐོན་མ་ཉིན་ད་ཁེ་ཉེན་རེད་ལབ་འདུག་བ། དེ་འདྲའི་དཔེ་མང་པོ་ཅིག་གཏོར་ཚར་འདུག་ཨ་རི་གི། ད་ཨ་ནི་ཉི་མ་ཁ་ཤས་སྔོན་ལ་སྣུམ་གི་ཐོག་ད་ཁོ་རང་ཚོས་སྣུམ་ནམ་མཁའ་ལ་ཨེར་སི་པེ་སི་ལབ་འདུག་བ། འོ་དེ་ལ་ནོར་འཁྲུལ་དེ་ཚོ་འདྲ་མི་འདྲ་འགྲོ་མ་འགྲོ་ཡ་གི་ཨ་རིས་བཀའ་འདྲ་པོ་ཞིག་བཏང་ནས་ད་སྣུམ་ནོར་འཁྲུལ་དེ་ཚོ་ཕར་ཚུར་ད་ཁོ་རང་ཚོ་འགྲོ་ན་མི་ཤེས་མི་ཤེས་རྒྱལ་ཁབ་གཞན་དག་ཚོ་འགྲོ་ཕོད་ཡིན་ས་མ་རེད། འོ་དེ་འདྲའི་འདྲ་པོ་བཀའ་འདུག་བྱས། ཨ་ནི་ད་ཁ་སང་ནས་ཨ་རི་གི་ད་ཁྲོམ་ཕུ་ཁོ་རང་གི་ད་ས་གི་ཐོག་ནས་ག་ད་མ་རང་དང་མ་རེད། ད་དེ་འདྲའི་གཏོར་རྒོལ་བྱེད་ཀྱི་ལབ་ནས་བཀའ་འདྲ་པོ་ཉེན་བརྡ་འདྲ་པོ་བཏང་འདུག་བ། དེ་བྱས་ཨ་ནི་ད་ཝེ་ནེ་ཛུ་ཝེ་ལ་གཙོ་བོ་དེ་ཝེ་ནེ་ཛུ་ཝེ་ལ་རྒྱལ་ཁབ་དེ་ནང་ལ་ད་ཐ་མག་ནག་པོ་བཙོང་དེ་འདྲ་བྱས་ནས་ཨ་རི་ལ་དཔེ་གནོན་ཤུགས་ཆེན་པོ། ཨ་རིའི་ནང་ལོགས་མི་ཚོ་ཐ་མག་ནག་པོ་གི་དེ་འདྲའི་ད་འཛིན་ནས་ད་ག་རུ་སྨྱོན་པ་འདྲ་པོ་ཆགས་ནས་མི་དཔེ་མང་པོ་ཡོད་ར། དེ་འདྲའི་ཆགས་ད་མང་ཆེ་བ་དེ་ཝེ་ནེ་ཛུ་ཝེ་ལ་ལ་ཡ་དང་མེག་སི་ཁོ་ལ་ཡ་དེ་བ་ནས་སླེབས་ཀྱི་འདུག་བ། འདི་ཚོ་ཚང་མ་ས་མཚམས་འདྲ་པོ་ཐག་ཉེ་ཤོས་དེ་རེད་འདུག་ཨ་རི་ལ། མོ་དེ་ནས་སླེབས་དུས་ཁོ་ལ་ཨ་རི་གི་གཙོ་བོ་དེ་བཀག་སྡོམ་འདྲ་པོ་ཡིན་ལབ་འདུག་གཉིས་པ་དེ་ལ་ད་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་དམ་དེ་དེ་ལས་ཐོག་པ་དེ་ཨ་ནི་མ་དུ་ར་ལབ་ཡ་དེ་ཨ་ནི་འགྲོ་དགོས་ལབ་ཡ་དེ་རྒྱུ་མཚན་འདྲ་ད་ཁོ་རང་ཚོ་སྔོན་མ་ད་ཕལ་ཆེར་ལོ་ཕྱེད་ཀ་ཙམ་འགྲོ་ཡིན་ན་འོས་བླུགས་ནས་འོས་དེ་དྲང་པོ་མ་བྱུང་ནས་ད་ཁོ་བཙན་དབང་འདྲ་པོ་བྱས་ནས་བསྡད་རྒྱུ་རེད་ལ། ད་དེ་མི་མང་པོ་ཞིག་དགའ་བོ་མི་འདུག་ཨ་ནི་ཁོ་རང་ཚོ་གི་ཁ་གཏད་ཚོགས་པ་ཅི་མེད་བཞིན་དུ་འོ་དོ་ད་དེ་དེ་ཚོ་ལ་ད་ད་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་ཚོ་ར་དེ་འདྲ་བྱས་སོང་། ཁོ་ཚོ་ནང་ལོགས་ལ་དཔེ་དཀའ་རྙོག་ཆེན་པོ་འགྲོ་ཡོད་ས་རེད། དེ་བྱས་དེ་གོ་ལ་ད་ཨ་རི་གི་སྤྱི་ཚོགས་ཀྱི་ཐ་མག་ནག་པོ་བཙོང་གི་འདུག་ལ་བྱས་བྱས། གཉིས་པ་དེ་ལ་ད་ཁོ་རང་མི་དེ་ཕ་ཁོ་རང་ཚོ་འོས་དེ་ད་ཚོགས་པ་དེ་ཕར་ཕྱོགས་དེ་ལ་ཐོབ་ཡོད་འགྲོ། དེ་བྱས་ནས་ཡིན་ན་ཡང་ཁོ་གིས་ད་རྩིས་མེད་འདྲ་པོ་བྱས་བསྡད་ནས། ད་སྤྱིར་བཏང་མ་གཞི་དེ་མི་དེ་ཡར་སྲིད་འཛིན་བསྡད་ནས་ལོ་12་ཙམ་འགྲོ་ཚར་འདུག་བ། དེ་བྱས་དེ་གོ་ལ་ད་ད་རེས་ཀྱི་འོས་ད་ཚར་གཉིས་པ་འདྲ་པོ་ཡིན་ས་རེད། དེ་ལ་འོས་འཇོག་ཁོ་ཡག་པོ་ཞིག་ཐོབ་ཡོད་ས་མ་རེད། དེ་བྱས་དེ་གོ་ལ་ད་དེ་འདྲའི་གི་རྐྱེན་འདྲ་པོ་བྱས་གཙོ་བོ་ད་ཐ་མག་ནག་པོ་དེ་ད་རེས་ཨ་རིའི་སྲིད་འཛིན་གྱི་ཐ་མག་ནག་པོ་དེ་ལ་རྐྱེན་འདྲ་པོ་བརྩི་གི་འདུག་བ། དེ་ཚུར་རྒྱག་མཁན་དང་ད་དེ་ཨ་རི་ནང་དབུ་བརྙེས་དཔེ་མང་པོ་འདུག་ཟེར། འོ་དེ་བྱེད་ཆོག་མེད་ཟེར། འོ་དེ་འདྲ་གསུང་གི་འདུག་ཨ། འོ་དེ་བྱས་ནས་ད་ཁ་ཤས་ལ་ཡ་ལ་ད་མགྱོགས་པོ་མགྱོགས་པོ་ས་གི་ཐོག་ནས་ད་གཏོར་རྒོལ་བྱེད་ཀྱི་རེད་ལ་དེ་འདྲ་ལབ་གི་འདུག་ད་སྲིད་འཛིན་དེ་གི་ཁོ་ལུང་པ་དེ་ནས་འགྲོ་ས་མ་རེད། གཞན་འདྲ་བོ་ཁྲོམ་མི་མང་ལ་གཏོར་བཤིག་འདྲ་བོ་བྱེད་འགྲོ་བསྡད་འདུག་ཨ་ནི་ད་ཁོ་རང་ཚོའི་མི་མང་ཚོ་ལ་གསར་འགོད་པ་ཁ་ཤས་སྐད་ཆ་དྲིས་དུས་ཨ་ནི་ད་དམག་རྒྱག་ཟེར་ན་མི་འདུག་མེ་མདའ་རྒྱག་རེས་བྱས་དེ་འདྲ་ལ་དགའ་བོ་མེད་ཟེར། ཨ་ནི་སྤྱིར་བཏང་ནས་ད་སྲིད་འཛིན་དེ་ལ་ཕལ་ཆེར་མི་དགའ་འདྲ་བོ་དེ་འདྲ་ཡིན་འདུག་མི་དགའ་ཉེ། འོ་སྐད་ཆ་ནང་གི་འདྲ་བོ་དེ་འདྲའི་བལྟས་ནས་བཤད་གི་འདུག་ཨ་ནི་སྲིད་འཛིན་དེ་གི་ད་ཁོ་ཞི་བདེ་འདྲ་བོ་བྱེད་ཡོད་ཟེར། ཨ་ནི་ད་ཞི་བདེ་བྱེད་གི་སྐད་ཆ་བཤད་འདོད་པ་འདྲ་བོ་ཡོད་ཟེར། ཡིན་ནའང་ལ་ད་ཁོ་ལོ་ནེ་ཟེར་ལབ་ན་ད་རྒྱལ་ཁབ་གཅིག་གི་བར་ལ་ད་སོ་སོར་རྒྱལ་ཁབ་ལ་དབང་ཆ་འདྲ་བོ་མེད་བསྡད་ཡ་ཞིག་འདུག་འོ་དེ་ལ་ཁོ་ལོ་ནེ་ཟེར་འདྲ་བོ་ལབ་འདུག་འོ་དེ་འདྲའི་བྱེད་ཡ་འདོད་པ་མེད་ཟེར། ཨ་ནི་སྤྱི་ཚོགས་ཀྱི་ཞི་བདེ་གི་སྐད་ཆ་བཤད་འདོད་པ་ཡོད་འདྲ་བོ་ཞིག་དེ་འདྲའི་བཤད་འདུག་ད་ཁོ་རང་གིས། འོ་དེ་འདྲའི་འདྲ་བོ་རེད་ཤག་ཨ་ནི་ད་ཨ་རི་ལ་དེ་ཐ་མག་གཉིས་དག་གི་དཔེ་དཀའ་ངལ་སྤྲད་འདུག་ད་སྔོན་མ་ནི་ཁོ་ཁེ་ན་ནི་ད་ཅིག་མེ་ཏོག་མེ་ཏོག་གི་བརྒྱུད་ནས་ཡོང་མཁན་འདྲ་བོ་དེ་འདྲའི་མང་པོ་འདུག་དུག་རྫས་ད་དེ་རྩྭ་གི་བརྒྱུད་ནས་འདྲ་བོ་མེ་ཏོག་བརྒྱུད་ནས་ཡོང་མཁན་དེ་འདྲའི་རེད་འདུག་ད་དེ་ཚོ་ད་རྫས་དེ་ཚོ་ད་རྒྱ་ནག་ནས་བཟོ་དགོས་པ་འདྲ་བོ་འདུག་ཧ་དེ་མེག་སི་ཁོ་ཚོ་དེ་འདྲའི་ལ་ཁས་ལེན་ནས། ད་དེ་གི་ང་རང་ཚོ་ནང་རྒྱལ་གི་ད་ང་ཚོ་ཆམ་པ་དང་ཚ་བ་གི་སྨན་འདྲ་བོ་འདུག་བ། དེ་འདྲའི་འདྲ་བོ་སྨན་དངོས་གནས་འདྲ་བོ་དེ་འདྲའི་བཟོ་བཞག་འདུག་བ། ཚོས་གཞི་དང་ད་དངུལ་དཀར་འདྲ་བོ་ཞིག་འདུག་བ། འོ་དེ་བྱས་ནས་ད་ ད་དེ་འདྲ་མི་འདྲ་དེ་འདྲའི་མང་པོ་ཞེ་པོ་ཅིག་ཁས་ལེན་ནས་ད་ཨ་རིའི་ནང་ལ་མི་མང་པོ་རྙིང་པ་ཆགས། ནད་པ་ཆགས། མི་གྲོངས། དེ་འདྲའི་དཔེ་མི་སྲིད་དཀའ་ངལ་སྤྲད་ཡོད་དོ། དེ་བྱས་ཏེ་ད་རེས་སྲིད་གཞུང་གིས་དེ་བཀག་སྡོམ་ཞེ་པོ་ཅིག་བྱས་ནས་ཡོད་དོ། དེ་བྱས་ཏེ་ད་ཕལ་ཆེར་ད་ཁོ་ཚོ་རྒྱལ་ཁ་དེ་ཁས་འདྲ་པོ་མ་བླངས་ན་ཡག་པོ་མ་བྱས་ན་ཨ་རི་གི་ད་ལྟོ་གོས་བྱས་ཉེན་ཁ་དཔེ་ཚ་པོ་སླེབས་བསྡད་འདུག་འོ་དེ་རེད། ད་གསར་འགྱུར་གཉིས་པ་འདྲ་པོ་དེ་ད་ཁ་སང་ཨ་རི་གི་ད་སྐུ་ཚབ་པ་ལབ་ན་མི་འདུག་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་གི་ད་ཞི་བདེ་གི་སྐོར་ལས་ཀ་བྱེད་མཁན་སྐུ་ཚབ་ཚོགས་པ་ཞིག་གིས་མོ་སི་ཁོ་སླེབས་འདུག་ཨ་རི་ད་ཨ་རི་གི་མི་གསུམ་ཙམ་འདུག་ཨ་ནི་དེ་སྐུ་ཚབ་ཚོགས་པ་དེ་གི་ཚོགས་གཙོ་འདྲ་པོ་དེ་བྱས། ཨ་ནི་ཌོ་ནལ་ཊམ་ཟེར་གི་མག་པ་ལབ་དགོས་ར་བུ་མོ་དེ་གི་ཁྱོ་ག་དེ། ཨ་ནི་ཇེ་རི་ཁི་ཤི་ན་ལབ་ནས་མི་དཔེ་འཇོན་མདོག་ཚ་པོ་ལོ་ཆུང་ཆུང་ཞིག་འདུག་དེ་སླེབས་འདུག་དེ་བྱས་ནས་ཨ་ནི་ཁོ་ཚང་མ་མོ་སི་ཁོ་སླེབས་ནས་ར་ཤི་ཡ་གི་སྲིད་འཛིན་པུ་ཏིན་དང་མཉམ་དུ་གདོང་པ་དང་གདོང་པ་ཐུག་ནས་ཨ་ནི་སྐད་ཆ་བཤད་ནས་ད་དེ་འདྲ་བསྟན་གི་འདུག་ད་སྐད་ཆ་ག་ཚད་ད་དམག་དེ་མཚམས་འཇོག་ཐུབ་ཡོད་མེད་ད་ད་ལྟ་རེད་དོ་ར་ཅིག་གཏན་འཁེལ་པ་འདྲ་མི་འདུག་ད་ཁོ་ཚོ་ད་རེས་ཅིག་མཐའ་མའི་ཐག་གཅོད་འདྲ་དེ་རེ་བ་ཡོད་པའི་འདྲ་པོ་ཅིག་འདུག་ཡིན་ན་ལ་ད་པུ་ཏིན་དེ་མི་སྤྱང་པོ་འདྲ་པོ་ཞིག་རེད་འདུག་སྐད་ཆ་དེ་ཅིག་བཤད་ཙི་བཤད་ཙི་བྱས་ཡང་གཏན་འཁེལ་པ་མེད་པ་བྱས་བཤད་ཙི་བཤད་ཙི་བྱས་ཕར་དེ་ཚུར་དེ་བྱེད་འདུག་ཨ་ནི་ཁ་སང་པུ་ཏིན་ཕ་གིའི་ས་མཚམས་དམག་སྒར་འདྲ་པོ་ཚོ་ནང་འགྲོ། ཨ་ནི་དམག་གི་ད་ཅིག་བཀོད་འདོམས་ཁོ་ལྟེ་གནས་དེ་ནང་ཁ་སང་འགྲོ་ནས་ད་ཁོ་ཚོ་ཐོན་ཡོད་མདོག་འདྲ་ཅིག་ས་ཆ་མང་པོ་ཞིག་ལ་ཅིག་ཅིག་ཏུ་ཚོ་ཕོ་ཉ་གཏོང་ཡོད་པ། ཨ་ནི་ཁོ་ཚོ་ཁུར་ཡོད་མདོག་མདོག་ཅིག་མི་གསར་འགྱུར་ནང་མང་པོ་བསྟན་གི་འདུག་ད་ག་འདྲ་དམག་གི་ཅིག་གྲོས་མོལ་འདྲ་པོ་ཞིག་འགྲོ་བསྡད་འདུག་དེའི་ནང་ལ་གྲོས་མོལ་དེ་ད་གཏན་འཁེལ་པ་ཞིག་ཅིག་ཡོད་མེད་ཞིག་ཐེ་ཚོམ་རེད་འདུག་ད་ལྟ་ཅིག་འགྲོ་བསྡད་འདུག་ད་ལས་ཀ་བྱེད་བྱེད་བྱས་ནས་ཡང་ཁ་སང་གི་ད་དེའི་ནང་ལ་ལྟོ་གོས་ལྟོ་གོས་བྱས་ལས་ཀ་བྱེད་བྱེད་བྱས་ད་ཧ་གོ་ཡ་མི་འདུག་དེ་འདྲའི་འདྲ་པོ་རེད་ཤག་ཨ་ནི་གསར་འགྱུར་ཟེར་ན་མི་འདུག་གསུམ་པ་ད་ང་རང་ཚོ་བོད་པའི་སྐོར་འདྲ་ཆུང་ཆུང་ཞིག་ད་བོད་པའི་མི་གཅིག་རེད། ད་བོད་པ་མི་གཅིག་ཁ་སང་རྒྱ་ནག་ལ་འགྲོ་འཆམ་འཆམ་འདྲ་པོ་རེད་ལབ་འདུག་ཁོ། ཨ་ནི་ད་མ་གཞི་ཁོ་དེ་ཡུ་ཊུབ་པ་འདྲ་ཡུ་ཊུབ་རྒྱག་ནས་དེ་འདྲའི་རྒྱལ་ཁབ་10་ཙམ་ལ་འགྲོ་ས་ལ་སོགས་ཕོ་གསར་ཞིག་འདུག་བ། ད་ཁོ་རང་རྒྱ་གར་སྐྱེས་འབྱོར་རེད་འདུག་བ། ད་རྒྱ་ནག་ལ་འགྲོ་ནས་རྒྱ་ནག་གི་ཧྲང་ཧའེ་ཁ་སང་སྔོན་མ་ཨ་རུ་ན་ཅལ་གི་བུ་མོ་ཞིག་དེ་བ་བཀག་སོང་། འོ་དེ་ལུང་པ་དེ་ལ་སླེབས་ནས་ཁོ་དེ་བ་བཀག་བཀག་ནས་མ་ཟད་ཆུ་ཚོད་5-6་ཞིག་བསྡད། ད་ལྷག་མ་དེ་ལ་ཆུ་ཕོར་པ་གོ་ཚོད་ཆུ་ནང་འདྲི་ཕོར་པ་གང་འདྲ་ཞིག་མིན་ཆུ་དྲག་ཡིན་ས་མ་རེད། ཕལ་ཆེར་ཁོ་བཤད་ས་ལྟར་ན། ཨ་ནི་རྒྱ་ནག་ལ་ཕྱི་ལོགས་མ་ག་བསྡད་ས་ར་རེད། ཨ་ནི་སོ་སོ་གི་ཌོ་ལར་400་ཙམ་གི་ནོར་འཁྲུལ་གྲི་ཀ་ཐོབ་ཕར་འབེན་མགོ་གཏོང་འདུག་ཁོ། འོ་དེ་འདྲའི་འདྲ་པོ་བྱུང་འདུག་ཉེ་ཆར། ད་ང་རང་གི་དེ་ལ་སོ་སོ་འདྲ་པོ་ཅིག་ཡོད། ཁོ་རང་གི་ད་དངོས་གནས་ག་རེ་ཡིན་ན་ཧ་གོ་མ་སོང་། ད་ཁོ་རང་འགྲོ་ལུགས་འགྲོ་ཐོག་ག་འདྲ་ཡིན། ད་བི་ཟ་ཕྱི་ནང་སོ་སོ་གི་ད་ཞུ་ཚེ་འདི་པན་ད་ལས་གཏན་འཁེལ་པ་མ་བྱས་ན་ཡང་དེ་ཚོ་ད་མི་གི་ལ་བི་ཟ་གི་ལས་ཀ་བྱེད་མཁན་འདྲ་པོ་ད་དེ་འདྲའི་ལ་ཕྱི་རྒྱལ་ཁག་ལ་འདུག་ད་ཚོང་པའི་གི་བི་ཟ་དང་ད་ཊུ་རི་སི་གི་བི་ཟ་འདྲ་པོ་དེ་འདྲ་ཡོད། དེ་ནས་ཚོགས་པ་བརྒྱུད་ནས་དེ་འདྲའི་འདྲ་པོ་འགྲོ་ན་ད་ང་རང་ཚོ་ཡང་མིན་ན་རྒྱ་མིའི་སྐད་ཁྲག་ཁྲག་ཤེས་ནས་ཨ་ནི་མིང་དེ་ཚོ་ཡོད་ཅིག་རྒྱ་མིའི་མིང་འདྲ་པོ་ཡོད་ན་གལ་ཡོད་ས་མ་རེད་མི་ཤེས། དེ་མ་ཡིན་པ་བོད་པའི་གི་མིང་ཡོད། ཨ་ནི་རྒྱ་སྐད་དེ་ཚོ་ཁྲ་ཁྲ་མ་ཤེས་དེ་འདྲ་བྱེད་དུས་སྐོར་ལ་ཨ་ནི་དབྱིན་ཇི་འདྲ་པོ་རྒྱག་བསྡད་ན་ཨ་ནི་ཁོ་ཚོ་གི་ག་རེ་ཟེར་དགོས་རེད། ད་ལྟ་པུ་ཏི་ཏོ་གནས་ཚུལ་ལོགས་ཀ་འདྲ་ཁྱོད་ཁོ་རྒྱ་གར་གི་པཱ་སི་པོར་ཊི་འཁྱེར་འདུག་དེ་བྱེད་དུས་སྐོར་ལ་ད་ཁོ་ཡིན་གཅིག་མིན་གཅིག་རྒྱ་སྐད་ཤེས་དགོས་གལ་ཡོད་མ་རེད། ཨ་ནི་དེ་བྱེད་དུས་ཁོ་ལ་དཀའ་ངལ་ཤུགས་ཆེན་པོ་འདྲ་པོ་འཕྲད་རོགས་བྱེད་འདུག་ཡང་ན་སྟོང་ཡ་བྱེད་ལ་ད་ཁོ་རང་ཅིག་རྒྱ་ནག་གི་ས་ཆར་དཀའ་ངལ་ཆུང་ཆུང་ཅིག་འཕྲད་མི་ཆེན་པོ་འཕྲད་མ་འཕྲད་ནི་ཚུར་སླེབས་ཐུབ་ཡ་དཔེ་ཡག་པོ་ཅིག་རེད། རྒྱ་ནག་དེ་གི་ཡོ་དང་པོ་བྱས་ཕ་གི་ལ་འཇུ། ཨ་ནི་མ་ལོས་ཅིག་དཀའ་ངལ་འདྲ་པོ་ཟླ་བ་ཁ་ཤས་བཀག་དེ་འདྲ་བྱས་ན་ལ་ད་ཞེ་པོ་ཞེ་པོ་བྱས་མི་འདུག་འོ་དེ་འདྲ་བྱས། གཉིས་པ་དེ་ད་ང་རང་གི་བསམ་ཚུལ་འདྲ་པོ་དེ་མ་བཤད་གི་ཁོ་གི་སྐོར་ལ། ད་སུ་ཡིན་ནོ་ལ་ད་དེ་ཚོ་ཕྱི་རྒྱལ་ཁག་ནས་ཡིན་ནོ་རེད། ད་ག་ས་ག་ནས་བོད་ལ་འགྲོ་ལ་དཔེ་ང་འདྲ་བྱས་ནས་ཞེ་པོ་བྱེད་གི་འདུག་ད་ཚང་མ་བོད་ལ་འགྲོ་སྙིང་བྲོ་གི་ཡོད་རེད། རྒྱ་ནག་དེ་བ་འཆམ་འཆམ་འགྲོ་སྙིང་བྲོ་གི་ཡོད་རེད་ནོ་ལ། ད་བི་ཟ་དེ་ཞུ་དུས་བརྟན་པོ་ཞུ། ཨ་ནི་གཏན་འཁེལ་པ་ཡག་པོ་གསལ་པོ་གསལ་རྐྱང་ཞིག་མ་ཞུ། ད་ག་པ་འགྲོ་སྙིང་བྲོ་ནས་ཕ་གི་ཨེ་ཇེན་སི་འདྲ་དོ་དེ་འདྲའི་ལ་པེ་ཤ་སྤྲད། ཨ་ནི་ཨེ་ཇེན་སི་ཟེར་ན་ད་ཕར་ཚུར་བཏང་མཁན་འདུག་དེ་འདྲའི་འདྲ་པོ་ཅིག་རོགས་པ་བྱེད་མཁན་བི་ཟ་ལ། འོ་དེ་ས་ལ་ཞེ་དྲག་གཏན་འཁེལ་ཡ་ཡོད་ས་མ་རེད་ད། ཨ་ནི་སོ་སོ་ཞུ་ག་འགྲོ། སོ་སོ་གི་ཤོག་བུ་སོ་འཕོ་ཤོག་རྒྱོབ། སོ་སོ་གི་ཤོག་བུ་ཕ་གི་ས་ཆ་ག་བ་འགྲོ་ན་དེ་ནས་ཤོག་ལབ་ནས་གི་ད་སོ་སོ་ལ་སྐད་གཏོང་མཁན་ཅིག་དགོས་ར། འོ་དེ་ཚོ་བརྟན་པོ་འདྲ་པོ་མེད་པ་བྱས་ད་ག་འདི་ནས་ཕར་རྒྱ་གར་ནས་ནོར་ཕྱི་རྒྱལ་ཁག་ནས་ནོར་ཨ་ནི་ཨེ་ཇེན་སི་བརྒྱུད་ནས་དེ་འདྲའི་ཊ་རེ་ཝལ་ཨེ་ཇེན་སི་ལབ་འདུག་དེ་འདྲའི་འདྲ་པོ་ཡང་ན་མེད་ན་ཅིག་ཚོང་པ་གི་དེ་འདྲའི་མཐུན་ཚོགས་འདྲ་པོ་དེ་འདྲའི་འདྲ་པོ་བི་ཟ་ལ་ ཞུས་ན་དེ་ཉེན་ཁ་ཚ་བོ་ཡོད་ས་རེད། ད་ད་ལྟ་དེ་ལས་དཀའ་ངལ་འཕྲད་འདུག་ད་དེ་འདྲའི་འདྲ་པོ་ཁ་ཤས་ཁ་ཤས་མ་བསྡད་ནས་ཤེའུ་བ་མར་མི་འདི་འདྲའི་འགྲོ་མཁན་བཅུག་གི་འདུག་བ། དེ་བྱས་དེ་སྐོར་ལ་སོ་སོ་འགྲོ་མཁན་འགྲོ་ན་ཡང་བརྟན་པོ་བྱས་ནས་འགྲོ་དགོས་གལ་ཆེན་པོ་རེད་ཟེར་ང་རང་གི་རེ་བ་འདྲ་པོ་ཡིན། ཨ་ནི་ད་དེ་ཚོ་ཡི་ད་མ་ཤེས་རྒྱུན་རིང་པོ་ཞིག་བཅུག་སོང་། དེ་ནས་ད་རེས་ད་ང་རང་ལས་ཀ་ཚར་ནས་ད་ར་ཁའི་ད་གོང་གསལ་ཁ་ལ་ཆུ་ཙི་མ་ཤེས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ང་སྒུག་དུས་སོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་ཡང་ད་དེ་འདྲའི་གསར་འགྱུར་འདྲ་པོ་ད་མདོར་བསྡུས་མདོར་བསྡུས་འདྲ་པོ་དེ་སོང་ན་ཡང་ཤེས་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།